ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་གནས་བཤད་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། གལ་སྲིད་ཁྱེད་རྣམ་པ་ཚོ་རྒྱ་གར་ཤར་ཕྱོགས་ཨོ་རི་ས་ལ་གནས་སྐོར་འགྲོ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། གནས་མཇལ་ཡས་ཀྱི་དེ་འདྲས་ཀྱི་ཕེབས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཡང་མིན་ན་དེ་ནས་ཨོ་རི་ས་ཀྱི་ས་ཆ་འདི་ལ་གནས་ག་འདྲས་འདྲ་བོ་ཡོད་རེད། ད་ཁྱེད་རྣམ་པ་མཁྱེན་ཡས་དང་ཤེས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་ལ་དམིགས་སུ་བཀར་ནས་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་དེ་ནས་ཨོ་རི་ས་ཀྱི་ས་ཆ་འདི་ལ་ཡོངས་གྲགས་གནས་ག་འདྲས་འདྲ་བོ་ཡོད་མེད་དང་། ནམ་རྒྱུན་དེ་ནས་གནས་མཇལ་བ་རྣམས་ཀྱིས་གནས་ག་འདྲས་འདྲ་བོ་དེ་མཇལ་གྱི་ཡོད་མེད་དང་། སྤྱི་བཏང་གི་ཨོ་རི་ས་ཀྱི་ས་ཆ་འདི་ལ་བསམ་བློ་བཏང་སོང་བ་ཡིན་ན། མངའ་སྡེ་འདི་ལ་བསམ་བློ་བཏང་སོང་བ་ཡིན་ན། གནས་ཧ་ཅང་གི་མང་པོ་རེད། 200་ལྷག་ཅིག་ཡོད་རེད། ཡིན་ན་ཡང་ད་ཚང་མ་མཇལ་ཐུབ་པའི་ཅིག་ཡོད་མ་རེད་དེ། ཡིན་ན་ཡང་ཡོངས་གྲགས་ད་ས་ཁྱབ་རྡོ་ཁྱབ་འདྲ་བོ་ཅིག་ད་ཚང་མ་གིས་མཇལ་བཞིན་པ་ཅིག་ག་འདྲས་འདྲ་བོ་ཡིན་མིན་རེ་རེ་བྱས་ནས་གནས་བཤད་དང་འབྲེལ་ནས་ཁྱེད་རྣམ་པ་ཚོ་ལ་དེ་ནས་ས་ཆ་ག་བ་ལ་འཁེལ་གྱི་ཡོད་མེད། དུས་ཚོད་ཉེ་རིང་ག་འདྲས་ཡིན་མིན་རེ་རེ་བྱས་ནས་ཁྱེད་རྣམ་པ་ཚོ་ལ་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་། བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། མ་འོངས་པ་ལ་ཁྱེད་རྣམ་པ་ཚོ་ཨོ་རི་ས་ལ་གནས་མཇལ་གྱི་འགྲོ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་ནས་གནས་སྐོར་ཡས་ཀྱི་དེ་འདྲས་ཀྱི་ཕེབས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨོ་རི་ས་ལ་ངེས་པར་དུ་ག་བ་ལ་སླེབས་དགོས་རེད་ཟེར་ན། ཨོ་རི་ས་ཀྱི་རྒྱལ་ས་བྷུ་བ་ནེ་ཤྭར་ལ་ངེས་པར་དུ་སླེབས་དགོས་ཀྱི་ཡོད་རེད། མེ་འཁོར་གྱི་བརྒྱུད་ནས་སླེབས་པ་ཡིན་ན་ཡང་འདྲ། གནམ་གྲུ་གི་བརྒྱུད་ནས་སླེབས་པ་ཡིན་ན་ཡང་འདྲ། གང་ལྟར་གནམ་གྲུ་གི་བརྒྱུད་ནས་སླེབས་པ་ཡིན་ན། གནམ་ཐང་ད་ག་རང་གི་ཕྱི་ལོགས་ལ་སྐར་མ་ཁ་ཤས་ཅིག་ད་གོམ་པ་སྤོས་ནས་ཕྱིན་པ་ཡིན་ན། ཁྱེད་རྣམ་པ་ཚོ་ལ་རུམ་དང་རེད་བ། ཟ་ཁང་དེ་ནས་དཔེ་ཁེ་བོ་གང་ན་དེ་འདྲ་ཡང་ཡོད་རེད། མེ་འཁོར་བབས་ཚུགས་ལ་བསམ་བློ་བཏང་སོང་བ་ཡིན་ན། མེ་འཁོར་བབས་ཚུགས་ཀྱི་ཕྱི་ལོགས་ཐོན་ནས་ཡང་སྐར་མ་ཁ་ཤས་ཅིག་གོམ་པ་སྤོས་པ་ཡིན་ན། དེ་ནས་རུམ་འདྲ་མིན་སྣ་ཚོགས། ད་གོང་ཆེ་ཆུང་འདྲ་མིན་སྣ་ཚོགས་ཧང་སང་ཡ་མང་པོ་ཡོད་རེད། དེ་ཁྱེད་རྣམ་པ་ཚོ་དེ་ནས་རུམ་གཅིག་རང་ལ་རེད་བ། ཟ་ཁང་གཅིག་རང་ལ་སྐད་ཆ་དྲི་བ་མ་ཡིན་པ། དེ་ནས་མང་པོ་ཅིག་ལ་དེ་འདྲས་ཀྱི་དྲི་བ་དྲིས་ནས་ཕྱིན་པ་ཡིན་ན། དེ་ནས་རུམ་སྟབས་བདེ་བོ་སོ་སོ་གི་བློ་དང་མཐུན་པ་དེ་འདྲས་ཡང་རག་ཡ་ཡོད་རེད། ཡང་ཁ་ཤས་ཀྱིས་ཁ་སང་ཉི་མ་ག་རེ་དྲིས་གནང་སོང་ཟེར་ན། ང་ལ་ཨོ་རི་ས་ཡི་ས་ཆ་འདི་ལ་ད་གནས་སྐོར་བ་ཡིན་ན་ཉི་མ་ག་ཚོད་འགོར་གྱི་རེད། ད་དུས་ཚོད་རིང་ཐུང་ག་ཚོད་འགོར་གྱི་རེད་ལབ་ནས་དེ་འདྲས་དྲིས་གནང་སོང་། ད་སྤྱི་བཏང་གི་ཉི་མ་འདི་ག་འགོར་གྱི་རེད། དུས་ཚོད་འདི་ག་འགོར་གྱི་རེད་ལབ་ནས་གསལ་པོ་བཤད་ཐུབ་པའི་ཅིག་ཡོད་མ་རེད། ད་ཁ་ཤས་ཀྱིས་གནས་སྐོར་ཡོང་དུས་སྐབས་སུ་མི་མང་ཉུང་ལ་བརྟེན་ནས་ཡང་གནས་གཅིག་ལ་ཡང་དུས་ཚོད་རིང་པོ་འགོར་ཏེ་དེ་འདྲས་ཡང་ཡོད་རེད། ཁ་ཤས་ཡང་དེ་ནས་གནས་ཁ་ཤས་མཇལ་ཡ་འདོད་པ་ཡོད་པ། ཁ་ཤས་མཇལ་ཡ་འདོད་པ་མེད་པ། ཁ་ཤས་ཡང་མི་མང་པོ་དང་མི་ཉུང་ཉུང་ལ་བརྟེན་ནས་ཡང་གནས་འདི་ལ་ཡང་དུས་ཚོད་དེ་འདྲས་འགོར་ཡ་ཡང་དེ་འདྲས་ཡང་ཡོད་རེད། དེ་ཡིན་པ་སོང་ཙང་ཡང་དུས་ཚོད་ཉི་མ་གསུམ་འགོར་གྱི་རེད། བཞི་འགོར་གྱི་རེད་ལབ་ནས་དེ་གསལ་པོ་ཅིག་ཆགས་ཀྱི་ཡོད་མ་རེད། ད་འདི་སྐབས་ཐོབ་ཀྱི་སོ་སོ་གི་དུས་ཚོད་དང་བསྟུན་ནས་རེད་བ། སོ་སོ་གི་ག་ཚོད་སྐོར་ཐུབ་ཀྱི་འདུག་མི་འདུག་རེད་བ། དུས་ཚོད་འདི་ག་ནང་ལོགས་འཆར་གཞི་བཏིང་ནས་གནས་སྐོར་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་གལ་སྲིད་ཁྱེད་རྣམ་པ་ཚོ་གནས་སྐོར་ཡ་ཡིན་ན། གནས་ཉིན་དང་པོ་དེ་ག་བ་ལ་སྐོར་ན་ཡག་པོ་ཡོད་རེད་ཟེར་ན། གི་རི་རྣམ་པ་གསུམ་དང་ལང་ཀུ་ཊི་ལ་སྐོར་ན་ཡག་པོ་ཡོད་རེད། གི་རི་རྣམ་པ་གསུམ་དང་ལང་ཀུ་ཊི་འདི་གཉིས་རེད་བ། རེལ་ཝེ་སི་ཊེ་ཤན་ནས་ད་ཆུ་ཚོད་2་ཙམ་གྱི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། ཀི་ལོ་མི་ཊར་80་མ་ཟིན་ཙམ་གྱི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད་ད། དེ་ཡིན་པ་སོང་ཙང་ཞོགས་པ་སྔ་པོ་ནས་ཁྱེད་རྣམ་པ་ཚོ་ཡར་ལངས་ནས་དེ་ནས་གི་རི་རྣམ་གསུམ་ལ་ཕྱིན་པ་ཡིན་ན་ཆུ་ཚོད་2་ཀྱི་ལམ་ཁ་ཡིན་པ་སོང་ཙང་། ད་གི་རི་རྣམ་པ་གསུམ་འདི་གཉིས་ད་ཨོ་རི་ས་ནང་ལོགས་ལས་ད་ནང་པའི་གི་གནས་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་ལ་ཌའི་མོན་ཊི་ཊི་རའི་ཨེང་གལ་ཡང་ལབ་ཀྱི་རེད། ད་གི་རི་རྣམ་པ་གསུམ་འདི་གཉིས་ལ་ལིད་གི་རི། རཏྣ་གི་རི། ཨུ་དེ་གི་རི། འདི་རྣམ་པ་གསུམ་འདི་གཉིས་རེད་བ། ཌའི་མོན་ཟུར་གསུམ་གྱི་ཚུལ་དུ་གནས་བསྡད་ཡོད་རེད། དེ་ནས་གི་རི་རྣམ་པ་གསུམ་གྱི་འགྲམ་ད་ག་རང་ལ་ད་ཆུ་ཚོད་ཕྱེད་ཀ་གི་ལམ་ཁ་རེད། ལང་ཀུ་ཊི་ལབ་མཁན་གནས་ཅིག་ཡོད་རེད། ད་གནས་འདི་ད་ལྟ་སྔོག་བཤེར་དེ་ཙམ་རྒྱས་པ་གནང་ཡོད་མ་རེད། ད་སྔོག་བཤེར་གནང་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡང་ད་རྡོ་ལ་ད་སངས་རྒྱས་ཀྱི་སྐུ་དང་མཆོད་རྟེན་དེ་འདྲས་ཀྱི་ཡ་མཚན་ཆེན་པོ་དེ་འདྲས་མང་པོ་ཅིག་མཇལ་ཡ་ཡོད་རེད། ད་ཡ་མཚན་ཆེན་པོ་ཧང་སང་ཡ་མཇལ་ཡ་ཡོད་པ་དེ་གི་རི་རྣམ་པ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་གི་རི་རྣམ་པ་གསུམ་ལ་ག་འདྲས་འདྲ་བོ་མཇལ་ཡ་ཡོད་མེད་དང་། དུས་ཚོད་ག་འདྲས་འདྲ་བོ་འགོར་གྱི་ཡོད་མེད་དེ་ད་ཅི་རྒྱས་པ་འདྲ་བོ་གསལ་པོ་འདྲ་བོ་དེ་ཁྱེད་རྣམ་པ་ཚོ་ངེད་ཀྱི་ཅེ་ནལ་གྱི་ཐོག་ལ་གི་རི་རྣམ་པ་གསུམ་རེ་རེ་གི་བརྙན་ཐུང་རེ་རེ་བཟོས་གནང་ཡོད་རེད་བ། ཁྱེད་རྣམ་པ་ཅེ་ནལ་གྱི་ཐོག་ལ་ཡོད་རེད། དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། གལ་སྲིད་ཁྱེད་རྣམ་པ་ཚོ་གི་རི་རྣམ་པ་གསུམ་ལ་གནས་སྐོར་ལ་ཕེབས་པ་ཡིན་ན་ཤེས་དགོས་ཡ་དང་མཁྱེན་དགོས་ཡ་གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། གི་རི་རྣམ་པ་གསུམ་འདི་ཉིད་རེད་བ། གཞན་དང་མ་འདྲ་བ་ད་གནས་འདི་ཉིད་རེད་བ། ཧ་ཅང་གི་རྒྱ་ཆེན་པོ་དང་ཁྱབ་ཆེན་པོ་ཡོད་པའི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་གནས་མཇལ་བའི་སྐབས་སུ་ཧ་ཅང་གི་དལ་ཆེ་བ་དང་རེད་བ། ལྷོད་ཡངས་ཤུགས་ཆེ་བ་ཡིན་ན་དེ་ནས་གནས་མཇལ་མ་ཚར་ཡ་དེ་འདྲ་ཡང་ཆགས་སྲིད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་གོ་བདེ་བོ་སྟབས་བདེ་བོ་ཅིག་ཞུས་པ་ཡིན་ན། གི་རི་རྣམ་པ་གསུམ་གྱི་ནང་ལོགས་ནས་ད་ཨུ་དེ་གི་རི་ལ་བསམ་བློ་བཏང་སོང་བ་ཡིན་ན་རེད་བ། ཨེན་ཊྲེན་སི་གི་ཕི། ནང་ལོགས་འཛུལ་བའི་སྐབས་སུ་ཕི་རེད་བ། གླ་འདི་སྤྲད་དགོས་མ་རེད། ཡིན་ན་ཡང་ནང་ལོགས་ལ་ད་དམིགས་བསལ་གྱི་ད་མིའུ་ཛེམ་ཡོད་མ་རེད་དེ། ཡིན་ན་ཡང་མཆོད་རྟེན་རྙིང་པ་དང་སྐུ་རྙིང་པ་དང་རེད་བ། ལྷ་ཁང་རྙིང་པ་ཤུལ་ཧ་ཅང་གི་ཡ་མཚན་ཆེན་པོ་མང་པོ་ཅིག་མཇལ་ཡ་ཡོད་རེད། དེ་ནས་ལ་ལིད་གི་རི་ལ་བསམ་བློ་བཏང་སོང་བ་ཡིན་ན་ད་མཆོད་རྟེན་དང་ལྷ་ཁང་དེ་འདྲ་གི་ཤུལ་ཡོད་རེད་དེ། ཡིན་ན་ཡང་མཇལ་ཡ་གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་མིའུ་ཛེམ་འདི་ཆགས་བསྡད་ཀྱི་ཡོད་རེད། མིའུ་ཛེམ་ནང་ལོགས་ལ་སངས་རྒྱས་ཀྱི་རིང་བསྲེལ་མཇལ་ཡ་ཡོད་རེད། དེ་ནས་ཉེ་བའི་སྲས་ཆེན་བརྒྱད་ཀྱི་རེད་བ། སྐུ་ཧ་ཅང་གི་རིང་པོ་རེད་བ། ཧ་ཅང་གི་གཟི་བརྗིད་ཆེན་པོ་དེ་འདྲ་ཡང་མཇལ་ཡ་ཡོད་རེད། དེ་ནས་མཇལ་ཡ་རྒྱ་ཆེ་ཤོས་མང་ཤོས་འདྲ་བོ་དེ་ག་བ་ཡོད་རེད་ཞུས་པ་ཡིན་ན་རཏྣ་གི་རི་ལ་ཡོད་རེད། རཏྣ་གི་རི་ལ་ད་རཏྣ་གི་རི་ཁོ་རང་གི་གནས་ཁོ་རང་ལ་ཡང་རེད་བ། སྐུ་རེད་བ། མཆོད་རྟེན་ལྷ་ཁང་འདྲ་མིན་སྣ་ཚོགས་མཇལ་ཡ་ཡོད་རེད། ད་རཏྣ་གི་རི་དེ་འདི་ལ་ད་ས་ཆ་འདི་ལ་ད་ལྟ་ཡང་སྔོག་བཤེར་ བྱས་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནས་ས་ཡི་འོག་ནས་ཡང་རེད་བ། སྐུ་ཐོན་དང་ཐོན་བཞིན་པ། མཆོད་རྟེན་ཐོན་དང་ཐོན་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རཏྣ་གི་རི་ལ་མིའུ་ཛེམ་ཅིག་ཡོད་རེད། ད་མིའུ་ཛེམ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མིའུ་ཛེམ་འདིའི་ནང་ལོགས་ལ་ད་ཁྱེད་རྣམ་པ་ཚོ་མཇལ་བ་ཡིན་ན་པར་རྒྱབ་ཆོག་གི་ཡོད་རེད་ལ། ཡིན་ན་ཡང་མིའུ་ཛེམ་འདིའི་ནང་ལོགས་ལ་ད་གཞན་དང་མ་འདྲ་བ་སྐུ་ཧ་ཅང་གི་ཡ་མཚན་ཆེན་པོ། ང་ཚོ་གི་ད་གསང་སྔགས་ཀྱི་ཆོས་དང་འབྲེལ་བ་ཡོད་པའི་སྐུ་མང་པོ་ཅིག་མཇལ་ཡ་ཡོད་རེད། ད་འདི་ཁྱེད་རྣམ་པ་ཚོ་རེད་བ། ཐུགས་ལ་ངེས་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་གི་རི་རྣམ་པ་གསུམ་དང་ལང་ཀུ་ཊི་དང་བཅས་པ་གནས་གཞི་འདི་ཉིད་ཁྱེད་རྣམ་པ་ཚོ་གིས་བསྐོར་བ་ཡིན་ན་རེད་བ། གནས་གཞི་འདི་ཉིད་བསྐོར་བ་ཡིན་ན་ཉི་མ་གཅིག་ལ་བསྐོར་ཐུབ་ཀྱི་ཡོད་རེད། ད་གནས་གཞི་འདི་ཉིད་བསྐོར་བའི་སྐབས་སུ་རེད་བ། གནས་འདིའི་གཡས་གཡོན་དུ་ལ་ཡང་ཟ་ཁང་དེ་ཙམ་རེད་བ། ཚོང་ཁང་དེ་ཙམ་ཆེན་པོ་མང་པོ་དེ་འདྲས་ཡོད་མ་རེད། དེ་ཡིན་པ་སོང་ཙང་ཟ་ཡ་འཐུང་ཡ་དེ་ཚོ་སོ་སོ་གི་ཟུར་ལ་འཁྱེར་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཆགས་བསྡད་ཀྱི་ཡོད་རེད། ད་ཨོ་རི་ས་གི་ས་ཆ་འདི་ལ་གནས་སྐོར་བའི་སྐབས་སུ་ནམ་དུས་དུས་ཚོད་ཡག་ཤོས་དེ་ག་དུས་ཡོད་རེད་ཞུས་པ་ཡིན་ན། བོད་ཟླ་9་པ་10་པ་11་དུ་བ་ཆགས་བསྡད་ཀྱི་ཡོད་རེད། བོད་ཟླ་9་པ་10་པ་11་དེ་ཡག་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་བོད་ཟླ་12་ཀྱི་རྗེས་ལ་མར་གནས་སྐོར་ག་སླེབས་པ་ཡིན་ན། དེ་ནས་ཚ་བ་གིས་ཕལ་ཆེར་ཕལ་ཆེར་ཁྱེད་རྣམ་པ་ཚོ་ཚིག་འགྲོ་གི་རེད། གལ་སྲིད་ཁྱེད་རྣམ་པ་ཚོ་གིས་དེ་ནི་གི་རི་རྣམ་པ་གསུམ་ལང་ཀུ་ཊི་དང་བཅས་པ་གནས་གཞི་འདི་ཉིད་མཇལ་ཚར་ནས་ཡང་བསྐྱར་གནས་གཞན་པ་མཇལ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། གནས་གལ་ཆེན་པོ་དང་རྩ་ཆེན་པོ་མང་པོ་ཡོད་རེད། ད་དེ་ཡང་མེ་འཁོར་བབས་ཚུགས་ནས་ཉིན་གཉིས་པ་འདི་ལ་ཁྱེད་རྣམ་པ་ཚོ་གནས་མཇལ་གྱི་འདོད་པ་ཡོད་པ་ཡིན་ན། མེ་འཁོར་བབས་ཚུགས་ནས་ཆུ་ཚོད་ཕྱེད་ཀ་གི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། ཀི་ལོ་མི་ཊར་10་གི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། ཆུ་ཚོད་ཕྱེད་ཀ་གི་རྗེས་ལ་གནས་ག་རེ་ཡོད་རེད། གནས་ག་རེ་མཇལ་ཡས་ཡོད་རེད་ཞུས་པ་ཡིན་ན། མཁའ་འགྲོ་མ་64་གི་གནས་མཇལ་ཡས་ཡོད་རེད། མཁའ་འགྲོ་མ་64་འདི་ལ་ད་ཡོངས་གྲགས་ཁོང་རྣམ་པ་གི་མཚན་ག་རེ་འབོད་ཀྱི་ཡོད་རེད་ཟེར་ན། ཅོའུ་ས་ཊི་ཇོ་གི་ནི་ལབ་ཀྱི་ཡོད་རེད། གནས་དེ་ལ་ད་ནི་ང་ཚོ་གི་གསང་སྔགས་ཀྱི་གཞུང་ནས་སླེབས་བསྡད་ཡས་ཀྱི་རེད་བ། མཁའ་འགྲོ་མ་64་འདི་ཉིད་ཀྱི་རེ་རེ་གི་སྐུ་རེ་རེ་མཇལ་ཡས་ཡོད་རེད། རེད་བ། དེ་ཡང་ད་ཧ་ཅང་གི་རྙིང་པ་ཡིན་པ་སོང་ཙང་ཁ་ཤས་ཀྱི་དབུ་མེད་པ། ཁ་ཤས་ཀྱི་ཕྱག་ཁ་ཤས་ཀྱི་ཞབས་མེད་པ། དེ་འདྲས་ཀྱི་རེད་བ། ཆག་དུམ་མང་པོ་ཅིག་མཇལ་ཡས་ཡོད་རེད། དེ་ནས་ཅོའུ་ས་ཊི་ཇོ་གི་ནི་གི་ཉེ་འགྲམ་ལ་ད་ཡང་ཆུ་ཚོད་ཕྱེད་ཀ་གི་ཉེ་འགྲམ་ལ་རེད་བ། གཙང་པོ་གི་ཕ་ཕྱོགས་ད་ག་རང་ལ་ག་རེ་མཇལ་ཡས་ཡོད་རེད་ཟེར་ན། དའུ་ལི་ཨིས་ཏུ་པ་མཇལ་ཡས་ཡོད་རེད། ད་དའུ་ལི་ཨིས་ཏུ་པ་ལ་བསམ་བློ་བཏང་སོང་བ་ཡིན་ན། སྤྱི་བཏང་གི་དའུ་ལི་ཨིས་ཏུ་པ་མཆོད་རྟེན་ཞི་བའི་མཆོད་རྟེན་འདི་ཉིད་ཕྱིས་སུ་བཞེངས་པ་རེད་དེ། ཡིན་ན་ཡང་ས་ཆ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། སྔོན་མ་རེད་བ། ལོ་མང་པོ་གི་སྔོན་ལ་རྒྱལ་པོ་ཨ་ཤོ་ཀ་ཁོང་གིས་རེད་བ། ཀ་ལིང་ག་གི་རྒྱལ་པོ་ཨོ་རི་ས་གི་རྒྱལ་པོ་ལ་དམག་རྒྱག་ཡོང་དུས་སྐབས་སུ་མི་མང་པོ་ཅིག་ད་མི་100000་ལྷག་ད་ཚེ་སྲོག་ཤོར་ས་གི་ས་ཆ་འདི་དའུ་ལི་ཞེས་པའི་ས་ཆ་འདི་ཆགས་བསྡད་ཡོད་རེད། དེ་ལ་ད་ཚེ་སྲོག་ཤོར་བ་ལ་བརྟེན་ནས་རེད་བ། དེ་ནི་ཞི་བའི་གི་ཆེད་དུ་དམིགས་སུ་བཀར་ནས་ཕྱིས་སུ་དེ་ནི་མཆོད་རྟེན་ཅིག་བཞེངས་བཞག་ཡོད་རེད། མཆོད་རྟེན་འདི་ལ་དེ་ནི་དའུ་ལི་ཨིས་ཏུ་པ་ལབ་ཀྱི་ཡོད་རེད། ད་དའུ་ལི་ཨིས་ཏུ་པ་དང་དེ་ནི་ཅོའུ་ར་སི་ཇོ་གི་ནི་ནས་རེད་བ། དེ་ནི་ཆུ་ཚོད་1་གི་ལམ་ཁ་རེད་བ། ཆུ་ཚོད་1་དང་ཕྱེད་ཀ་གི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཕྱིན་པ་ཡིན་ན་རེད་བ། ག་རེ་གནས་མཇལ་ཡས་ཡོད་རེད་ཞུས་པ་ཡིན་ན། རྡོ་རྗེ་ཕག་མོ་གི་གནས་མཇལ་ཡས་ཡོད་རེད། དེ་ལ་ཡང་ཁོང་ཚོ་གི་ཡོངས་གྲགས་མཚན་ག་རེ་འབོད་ཀྱི་ཡོད་རེད་ཟེར་ན། བཱ་ར་ཧི་ཊེམ་པལ། བཱ་ར་ཧི་མན་དིར་ལབ་ཀྱི་རེད། ད་རྡོ་རྗེ་ཕག་མོ་གི་གནས་མཇལ་ཡས་ཡོད་རེད། ད་གནས་འདི་ཚང་མ་ལ་ད་ཨེན་ཊྲེན་སི་ཕི་ལབ་དགོས་རེད་བ། ནང་ལོགས་འཛུལ་བའི་སྐབས་སུ་ཕི་འདི་སྤྲད་དགོས་ཀྱི་ཡོད་མ་རེད། དེ་ནི་ཁྱེད་རྣམ་པ་ཚོ་གིས་རྡོ་རྗེ་ཕག་མོ་གི་གནས་འདི་ཉིད། རྡོ་རྗེ་ཕག་མོ་གི་སྐུ་དང་ལྷ་ཁང་འདི་ཉིད་མཇལ་ཚར་བ་ཡིན་ན། ད་དུང་དུས་ཚོད་ཡོད་པ་ཡིན་ན། ཁྱེད་རྣམ་པ་ཚོ་གིས་ག་བ་མཇལ་ག་ཕེབས་ན་ཡག་པོ་ཡོད་རེད་ཞུས་པ་ཡིན་ན། དེ་ནི་རེད་བ། སྐར་མ་40་50་གི་ལམ་ཁ་ཆགས་བསྡད་ཡོད་རེད། སྐར་མ་40་50་། ཀི་ལོ་མི་ཊར་20་གི་ལམ་ཁ་ཆགས་བསྡད་ཡོད་རེད། དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཀུ་རུ་མ་བུ་དིསྟ་སའིཊ་ལབ་ནས་གཅིག་ཡོད་རེད། ད་ཀུ་རུ་མ་བུ་དིསྟ་སའིཊ་འདི་ཉིད་རེད་བ། ཧ་ཅང་གི་ལོ་རྒྱུས་རྙིང་པ་ཡོད་པའི་ལྷ་ཁང་དང་སྐུ་མང་པོ་མཇལ་ཡས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མཚོ་ཡི་ཉེ་འགྲམ་ལ་ཡོད་པའི་ད་ཨ་ནི་དགོན་པ་ནང་ལོགས་ནས་ད་ཆེ་ཤོས་དང་ད་ཐག་ཉེ་ཤོས་ཡོད་པའི་དགོན་པ་ཅིག་ཆགས་བསྡད་ཡོད་རེད། ཀུ་རུ་མ་འདི་བུ་དིསྟ་སའིཊ་རེད་བ། ལྷ་ཁང་དེའི་ནང་ལོགས་ལ་ང་ཚོ་གི་སྟོན་པའི་གི་སྐུ་དང་ཕྱག་ན་རྡོ་རྗེ་ཟེར་སྤྱན་རས་གཟིགས་ཀྱི་སྐུ་དང་རེད་བ། ཨ་ནི་ཡ་མན་ཏ་ཀ་ཧེ་རུ་ཀ་གི་སྐུ་ཡང་མཇལ་ཡས་ཡོད་རེད། ད་འདི་གནས་གཞི་འདི་ཉིད་རེད་བ། ཅོའུ་ས་ཊི་ཇོ་གི་ནི་དང་དའུ་ལི་ཨིས་ཏུ་པ་དང་རྡོ་རྗེ་རྣལ་འབྱོར་མ་གི་གནས་དང་། དེ་ནས་དེ་མ་ཡིན་པ་རྡོ་རྗེ་ཕག་མོ་གི་གནས་དང་། དེ་མ་ཡིན་པ་དེ་ནས་ཕ་གི་ཀུ་རུ་མ་གི་བུ་དིསྟ་སའིཊ་རེད་བ། གནས་གཞི་འདི་ཉིད་ཉིན་གཅིག་ཏག་ཏག་འགོར་གྱི་རེད། རེད་བ། ད་དུང་དེའི་རྗེས་ལ་ཁྱེད་རྣམ་པ་ཚོ་སློབ་དཔོན་ཕྱོགས་གླང་གི་གནས་མཇལ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་ནས་ཉིན་རྗེས་མ་ད་ག་རང་ལ། ཉིན་གསུམ་པ་ད་ག་རང་ལ་རེལ་ཝེ་སི་ཊེ་ཤན་ནས་ཕྱིན་པ་ཡིན་ན་རེད་བ། མེ་འཁོར་བབས་ཚུགས་ནས་ཕྱིན་པ་ཡིན་ན་ཆུ་ཚོད་1་གི་ལམ་ཁ་ཆགས་ཀྱི་ཡོད་རེད། ཀི་ལོ་མི་ཊར་32་ཡར་མར་གཅིག་ལམ་ཁ་ཆགས་ཀྱི་ཡོད་རེད། དེ་ལ་དེ་ནས་ཨ་ར་གར་བུ་དིསྟ་སའིཊ་ལབ་ཀྱི་རེད། རེད་བ། ཡིན་ན་ཡང་ཨ་ར་གར་བུ་དིསྟ་སའིཊ་ལབ་རེད་མ་གཏོགས་བྱས་ས་ཆ་ཁོ་རང་གི་ད་རྒྱ་ཆེ་བའི་མིང་ལ་བསམ་བློ་བཏང་སོང་བ་ཡིན་ན་དི་ལང་ག་ལབ་ཀྱི་ཡོད་རེད། ད་དི་ལང་ག་འདི་ཡང་ལོ་རྒྱུས་སྨྲ་བ་རྣམས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ག་རེ་གསུང་གི་ཡོད་རེད་ཟེར་ན། སློབ་དཔོན་ཕྱོགས་གླང་ཁོང་གི་མཚན་ལ་དིག་ན་ག་ལབ་ཀྱི་ཡོད་རེད། སློབ་དཔོན་ཕྱོགས་གླང་ཁོང་གི་མཚན་དིག་ན་ག་འདི་ཉིད་ཕྱིས་སུ་རེད་བ། ས་ཆ་གི་མིང་ལ་ཐོགས་ནས་དི་ལང་ག་ལབ་ནས་ཟུར་ཆག་པ་རེད་ལབ་ནས་དེ་འདྲའི་ལོ་རྒྱུས་སྨྲ་བ་རྣམས་ཀྱིས་ཁས་ལེན་གྱི་ཡོད་རེད། ད་དི་ལང་ག་ཞེས་པའི་ས་ཆ་འདི་ལ་རེད་བ། ཨ་ར་གར་བུ་དིསྟ་སའིཊ་ལབ་ནས་ཡོད་རེད། ད་རི་གཅིག་སྒང་ལ་དེ་ནས་ལྷ་ཁང་གཅིག་མཇལ་ཡས་ཡོད་རེད། མཆོད་རྟེན་ཆེན་པོ་གཅིག་གི་ད་ཤུལ་གཅིག་མཇལ་ཡས་ཡོད་རེད། དེ་ནས་མཆོད་རྟེན་ཆུང་ཆུང་སྐུ་མང་པོ་ཅིག་ཡང་མཇལ་ཡས་ཡོད་རེད། ད་འདི་ད་ལོ་རྒྱུས་སྨྲ་བ་རྣམས་ཀྱིས་སློབ་དཔོན་ཕྱོགས་གླང་ད་ས་ཆ་འདི་ལ་འཁྲུངས་པ་རེད་ལབ་ད་དེ་འདྲའི་ཁས་ལེན་གྱི་ཡོད་མ་རེད་དེ། ཡིན་ན་ཡང་སློབ་དཔོན་ཕྱོགས་གླང་ཁོང་ས་ཆ་འདི་ལ་མང་པོ་བཞུགས་ཡོད་པ་རེད་བ། ཉམས་ལེན་གནང་ཡོད་པ། ཁོང་གི་ལྷ་ཁང་ཅིག་ཡིན་པ་ཅིག་ལོ་རྒྱུས་སྨྲ་བ་རྣམས་ཀྱིས་དེང་དུས་ཀྱི་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ཁས་ལེན་བསྡད་ཀྱི་ཡོད་རེད། དེ་ནས་ཁྱེད་རྣམ་པ་ཚོ་གིས་དེ་ནས་སློབ་དཔོན་ཕྱོགས་གླང་གི་གནས་རེད་བ། ཨག་ར་བུ་དིསྟ་སའིཊ་འདི་ཉིད་མཇལ་ཚར་བ་ཡིན་ན་ཉིན་གསུམ་པ་དེ་ལ་རེད་བ། དེ་ནས་མཇལ་ཡས་ག་རེ་ཡོད་རེད་ཞུས་པ་ཡིན་ན། ཨེར་པོར་དང་བཱས་སི་ཊེ་ཤན་གྱི་ཉེ་འགྲམ་ད་ག་རང་ལ་ཨུ་དེ་གི་རི་དང་ཁཎྜ་གི་རི་ཞེས་པའི་གནས་ཅིག་ཡོད་རེད། ད་གནས་འདི་ལ་བསམ་བློ་བཏང་སོང་བ་ཡིན་ན་ངེད་ཀྱིས་དྲ་རྒྱ་ཐོག་ལ་མང་པོ་ཅིག་བལྟས་ཡིན་ཏེ། ཡིན་ན་ཡང་གནས་འདི་ཉིད་རེད་བ། གཙོ་བོ་ད་གཅེར་བུ་པ་གི་གནས་ཇེ་ནི་ཛམ་གྱི་གནས་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ཁ་ཤས་ཀྱིས་ཡང་ག་རེ་གསུང་གི་འདུག་ཟེར་ན་གནས་དེ་ལ་ད་སྟོན་པའི་གི་སྐུ་མཇལ་ཡོད་པ་དང་རེད་བ། བྲག་ལ་བརྐོས་བཞག་རྒྱུ་རྡོ་ལ་བརྐོས་བཞག་རྒྱུ་སྟོན་པའི་གི་སྐུ་དང་རྗེ་བཙུན་སྒྲོལ་མའི་གི་སྐུ་མང་པོ་ཅིག་མཇལ་ཡོད་པ་དེ་འདྲ་ཡང་གསུང་གི་འདུག་རེད་བ། ད་འདི་ཁྱེད་རྣམ་པ་ཚོ་གི་ཁཎྜ་གི་རི་དང་ཨུ་དཡ་གི་རི་ལ་ཕེབས་པ་ཡིན་ན་གནས་སྐོར་ལ་ཕེབས་པ་ཡིན་ན་དེ་ལ་ད་སྟོན་པའི་གི་སྐུ་དང་རེད་བ། རྗེ་བཙུན་སྒྲོལ་མའི་གི་སྐུ་ཡིན་མིན་ག་འདྲ་ཡིན་མིན་ཧ་ཅང་གི་གསལ་པོ་མཇལ་ཡ་ཡོད་རེད། ཡང་ཤེས་དགོས་ཡ་དང་མཁྱེན་དགོས་ཡ་གལ་ཆེན་པོ་གཅིག་དེ་ག་རེ་རེད་ཞུས་པ་ཡིན་ན་རྒྱ་གར་གྱི་ལོ་རྒྱུས་སྨྲ་བ་མང་པོ་གཅིག་གིས་ད་ལོ་རྒྱུས་ཀྱི་ཐོག་ལ་མི་སྐད་གྲགས་ཆེན་པོ་མི་སྣ་གྲགས་ཅན་གུ་རུ་པདྨ་སམ་བྷ་ཝ་སློབ་དཔོན་པདྨ་འབྱུང་གནས་ཁོང་གི་སྐུ་འཁྲུངས་ས་གི་ས་ཆ་ཨུ་རྒྱན་ཡུལ་འདི་ཡང་ཨོ་རི་ཤ་ས་ཆ་ད་ག་རང་ཡིན་པ་གཅིག་ཁས་ལེན་གྱི་ཡོད་རེད། ད་སློབ་དཔོན་པདྨ་འབྱུང་གནས་ཁོང་གི་སྐུ་འཁྲུངས་ས་རེད་བ། རྒྱལ་པོ་ཨིནྡྲ་བོ་དྷི་གི་རྒྱལ་ཁམས་འདི་ངོས་འཛིན་པའི་སྐབས་སུ་ག་བ་ལ་ངོས་འཛིན་གྱི་ཡོད་རེད་ཟེར་ན་བྷུ་བ་ནེ་ཤི་ཝར་ནས་ཆུ་ཚོད་ཁ་ཤས་ཀྱི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། སམ་བལ་པུར་ཞེས་པའི་རྫོང་ཅིག་ཡོད་རེད། ད་རྫོང་འདི་ཉིད་ད་སློབ་དཔོན་པདྨ་འབྱུང་གནས་ཁོང་གི་སྐུ་འཁྲུངས་ས་དང་རེད་བ། དེ་ནི་རྒྱལ་པོ་ཨིནྡྲ་བོ་དྷི་གི་རྒྱལ་ཁམས་ཡིན་པ་ཅིག་ངོས་འཛིན་གྱི་ཡོད་རེད། དེས་མ་ཟད་ལོ་རྒྱུས་ཀྱི་ཐོག་ལ་ད་ང་ཚོ་གི་དུས་འཁོར་དབང་གསུངས་པའི་སྐབས་སུ་དུས་འཁོར་གྱི་ནང་ལོགས་ལ་ཞིང་ཁམས་བྱང་ཤམྦྷ་ལ་འདི་ཡང་སམ་བལ་པུར་འདི་ག་རང་ཡིན་པ་རེད་བ། རྒྱ་གར་གྱི་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ཁས་ལེན་བསྡད་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་ང་ཚོ་གི་ནམ་རྒྱུན་ནང་པའི་གི་གནས་ནང་ལོགས་ནས་གནས་སྐོར་བསྡད་ཡ་གནས་མཇལ་བསྡད་ཡ་ཡོངས་གྲགས་ད་གཙོ་བོ་འདྲ་བོ་མང་ཆེ་བ་གི་མཇལ་བསྡད་ཡ་གི་གནས་འདི་ངས་ཁྱེད་རྣམ་པ་ཚོ་ལ་ད་དུས་ཚོད་རིང་ཐུང་དང་ཐག་ཉེ་རིང་ལ་བརྟེན་ནས་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་གོ་བདེ་བོ་ཅིག་ངེད་ཀྱི་ངོས་ནས་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་དེ་མ་ཡིན་པ་ད་ཨོ་རི་ས་ཁོ་རང་ལ་སྐད་གྲགས་ཡོད་རྒྱུ་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་ནས་ཀོ་ནར་གྱི་ད་སན་ཊེམ་པལ་འདི་ཉིད་ཡོད་རེད། ཉི་མའི་གི་ལྷ་ཁང་ད་ཀོ་ནར་གྱི་ལྷ་ཁང་འདི་ཉིད་ད་ཨོ་རི་ས་ཙམ་མ་ཟད་རྒྱ་གར་ལ་ཡང་དཔེ་སྐད་གྲགས་ཆེན་པོའི་ལྷ་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། ཧིན་དུ་གི་ལྷ་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེའི་མཇལ་ཁ་འགྲོ་ན་ཡང་འགྲིག་གི་ཡོད་རེད། དེ་མ་ཡིན་པ་ད་དུང་ཨ་ནི་པུ་རི་ཇ་ག་ནཱཐ་དེ་ཡོད་རེད། པུ་རི་ཇ་ག་ནཱཐ་ཊེམ་པལ་ལ་བསམ་བློ་བཏང་སོང་བ་ཡིན་ན་དེའི་ནང་ལོགས་ལ་ད་ནང་པ་དང་ཁ་ཆེ་དེ་ཚོ་ཁྲིས་ཅན་དེ་ཚོ་འཛུལ་ཆོག་གི་ཡོད་མ་རེད། ཧིན་དུ་མ་གཏོགས་རེད་བ། དེ་ནས་ཚང་མ་བཀག་སྡོམ་བྱེད་ཀྱི་ཡོད་རེད། ད་སྤྱི་བཏང་གི་བླ་མ་གྲྭ་པ་གི་ཆས་གོན་ནས་ནང་ལོགས་ལ་ཕྱིན་པ་ཡིན་ན་རྩ་ནས་བཏང་གི་ཡོད་མ་རེད། ད་སོ་སོ་གི་མི་སྐྱ་གི་ཆས་གོན་ནས་རེད་བ། ནང་པ་མ་རེད་ལབ་ནས་ད་ནང་ལོགས་ལ་འགྲོ་ན་སྐད་ཆ་ཁ་ཁ་རེད་རེད་བ། ད་དེའི་ནང་ལོགས་ལ་ཡང་ད་སྤྱི་བཏང་གི་ཁ་ཤས་ཀྱིས་ད་སྐུ་འདྲ་མིན་སྣ་ཚོགས་མང་པོ་ཅིག་མཇལ་ཡ་ཡོད་རེད་ལབ་ཀྱི་འདུག་རེད་བ། ད་ག་བ་ག་ས་ལ་བཏང་གི་མི་འདུག་རེད་བ་ནང་ལོགས་ལ། ད་དེ་ལྷ་ཁང་འདི་འདི་ད་སྤྱི་བཏང་གི་ལོ་རྒྱུས་ཀྱི་ཐོག་ལ་ནང་པའི་གི་ལྷ་ཁང་ཡིན་པ་དང་དེ་ནི་ཕྱིས་སུ་ད་ཧིན་དུ་གི་བདག་གཉེར་བྱས་པ་ཅིག་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཉེ་འགྲམ་ལ་ག་རེ་ཡོད་རེད་ཟེར་ན་ཁྱེད་རྣམ་པ་ཚོ་གིས་ད་གུ་ཡངས་ཀྱི་ཚུལ་དུ་འཁྱམ་འཁྱམ་འགྲོ་ཡ་ཡིན་ན་མཐའ་ཡི་རྒྱ་མཚོ་འདི་ཡང་ཁྱེད་རྣམ་པ་ཚོ་གིས་གཟིགས་ཡ་ཡིན་ན་མཐའ་ཡི་རྒྱ་མཚོ་དེ་ཡང་ཡོད་རེད། དེ་ནས་ཁྱེད་རྣམ་པ་གིས་ཨོ་རི་ས་དང་ནང་ཆོས་ཀྱི་བར་གྱི་འབྲེལ་བ་ག་འདྲས་འདྲ་བོ་ཡོད་མེད་དང་ཨོ་རི་ས་གི་ས་ཆ་འདི་ལ་ནང་ཆོས་ག་འདྲས་དར་བ་ཡིན་མིན་ག་འདྲས་ནུབ་པ་ཡིན་མིན་གྱི་སྐོར་ལ་ཁྱེད་རྣམ་པ་མཁྱེན་ཡས་ཀྱི་འདོད་པ་ཡོད་ན་དེ་སྔོན་ངེད་ཀྱིས་ཨོ་རི་ས་ལ་ནང་ཆོས་དར་ཚུལ་ཞེས་པའི་བརྙན་ཐུང་ཅིག་བཟོས་པ་ཡིན། ཁྱེད་རྣམ་པ་དེའི་ནང་ལོགས་གཟིགས་རོགས་གནང་ཞུ་ཡ་ཡིན། བརྙན་ཐུང་དེ་ཡང་ཌི་སི་ཀི་རིབ་ཤན་ནང་ལོགས་བླུགས་བཞག་གོ། ཅེ་ནལ་གྱི་ཐོག་ལ་ཡང་ཡོད་རེད། དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ལེ་ཚན་རྗེས་མ་འདི་ལ་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་དེ་ནས་ཨོ་རི་ས་གི་གནས་སྐོར་འདི་ཉིད་རེད་བ་མེབ་ཀྱི་ཐོག་ནས་ས་ཁྲ་གི་ཐོག་ནས་ཁྱེད་རྣམ་པ་ཚོ་ལ་རེད་བ། གོ་བདེ་བོ་སྟབས་བདེ་བོ་ཅིག་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ།